གོ་ཚོད་ཟེར། ཨོ། དེ་དང་པོ་དང་པོ་ང་ཚོ་ག་རེ་རེད། གསལ་བྱེད་30་སྦྱངས་པ། གསལ་བྱེད་30་ལབ་ན་ག་རེ། གསལ་བྱེད་30་ཚང་མས་གི་ལ་ད་གསལ་བྱེད་30་ག་རེ་ག་རེ་རེད། ཡིན་ད། དང་པོ་དེ། ཨོ་ཀ་ཁ་ག་ང་ལ་འདི་ཡིན་ད། དང་པོ་སུ་ཡིན་པས། ལག་པ་བརྐྱངས་ད། ལག་པ་ཞུས་ད་གང་ལ། ཨོ། ཡ་ཡ་དང་པོ་དེ་ཡིན་ད། དེ་འདི་དང་པོ་དེ་བསྟན་འཛིན་ལྷ་མོ་ཡིན་ད། དང་པོ་བསྟན་འཛིན་ལྷ་མོ། གཞན་པ་གཞན་པ་སྐད་བཀག་བསྟན་འཛིན་དབྱངས་ཅན་སྐད་བཀག་བཀྲ་ཤིས་མཚོ་མོ་སྐད་བཀག་ཡ་ཡིན་ད། བསྟན་འཛིན་ལྷ་མོ་ཡིན་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ར་ལ་ཞ་ས། ཧ་ཨ། ཨོ་ད་དབྱངས་ག་ཚོད་རེད། དབྱངས་ག་ཚོད་རེད། དབྱངས་བཞི་ཡོད་རེད། དབྱངས་བཞི། ཨོ་དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐད་བཀག་ལོ། དེའི་རྗེས་ལ་དགྲ་འདུལ་ཀུན་བཟང་། ཡ་དགྲ་འདུལ་ཀུན་བཟང་ཡིན་ད། ཡ་དེ་གསལ་བྱེད་30། གསལ་བྱེད་30་ལ་ལ། ཡ་ལ་གཅིག་གཉིས་གསུམ། ཨ་གི་གུ་ཀི། མ་རེད། དང་པོ་ཀ་ཁ། ཀ་དེ་གསལ་བྱེད་30་ཀ་ཁ་ལ་ད། ཀ། ཨོ་དེ་ནི། ཨོ་ནི། ཀ་ཁ་ག་ང་། ཨ་ནི། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ་ཞ་ས། ཧ་ཨ། ཨོ་ད། ད་དབྱངས་བཞི་ག་རེ་རེད། དབྱངས་བཞི། དབྱངས་བཞི་ལ་ད། ཨ་གི་གུ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨོ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ་ད་འདི་ཡིན་ད། འདིའི་རྗེས་ལ་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་སྐད་བཀག་འདི་དགྲ་འདུལ་ཀུན་བཟང་སྐད་བཀག་བསྟན་འཛིན་འཇིགས་མེད། མང་ན་དེ། བསྟན་འཛིན། ཨོ་དང་པོ་ཀ་ཀ་ནས་བྱས་ཨ་བར་དུ་ཀློག་ཨ་ལོ། ཀ་ཁ་ག་ང་ཡིན་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ་ཞ་ས། ཧ་ད་ཧ་ཨ། ད་དབྱངས་བཞི་ག་རེ་རེད། དབྱངས་བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཐུགས་རྗེ་ཆེ། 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 ཡ་ད་བསྟན་འཛིན་ཆོས་ཀུན། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ་ཞ་ས། ཧ་ཨ། ཨོ་ད་དབྱངས་བཞི་ག་རེ། དབྱངས་བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཀོ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ཡ། ཡ་འདི་རྗེས་ལ་བཀྲ་ཤིས་མཚོ་མོ་ཡིན་ད། བཀྲ་ཤིས་མཚོ་མོ། ཀ་ཁ་ག་ང་། ཅ་ཆ་ཇ་ཉ། པ་ཕ། ཏ་ཏ་ཏ་མ་རེད་པ། ཏ་ལ་ད་ཏ། ཏ་ཐ། ད་ན། ཨོ། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། འ་ཡ། འ་ཡ། ཞ་ཨ་ནི། ས་འ་ཡ། ཧ་ཨ་ལ་ད་ཧ་ཨ། ཨ། ཨོ་ཐུགས་རྗེ་ཆེ། ད་འདི་རྗེས་ལ་དབྱངས་བཞི་ག་རེ། ཨ། ཨ་གི་གུ། ཨ་གི་གུ་ཀི། ཨ་ཞབས་ཀྱུ། ཨུ། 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 ཨ་ནི། ཨ་འགྲེང་བུ་ཨེ། ཨ་ན་རོ། ཨོ། ཨོ། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་དབྱངས་སྒྲོན། བཀྲ་ཤིས་མཚོ་མོ་སྐད་བཀག་ལོ། བཀྲ་ཤིས་མཚོ་མོ་སྐད་བཀག་ལོ། ཡ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ་ཞ་ས། ཧ་ཨ། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་རྗེས་ལ་འདི་ཡིན་ད། དབྱངས་བཞི་ག་རེ་རེད། དབྱངས་བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། འདི་རྗེས་ལ་འདི་ད་ཁང་གསར་སི་ཁྲོན་ད་ཁང་གསར་སི་ཁྲོན། ཨོ་ཡ། ཁང་གསར་སི་ཁྲོན་ཀ་ཁ་ག་ང་སྐྱོར། ཀ་ཁ་ག་ང་། ཅ་ཆ་ཇ་ཝ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཙ་ཇ་ཝ། ཤ་ས་ཧ་ཡ། ར་ལ་ཞ་ས་ཧ་ཨ། ཨོ་ད་དབྱངས་བཞི། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ཐུགས་རྗེ་ཆེ། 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 ད་དེ་བསྟན་འཛིན་ནོར་དབྱངས་ད་བསྟན་འཛིན་ནོར་དབྱངས་ལོ། བསྟན་འཛིན་ནོར་དབྱངས་ཀ་ཁ་ག་ང་ལ་ཤི། ཀ་ཁ་ག་ང་ལ་ཤི། བསྟན་འཛིན་ནོར་དབྱངས་སྐད་གློད་ད་སྐད་གློད་ད་ལོ་ལ་ད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། མ། ས་ད་ན། ཤ་ས་ཨ་ནི། ར། ཤ། ས། ཧ། ཨ། ཨོ་ནི་ཨ་གི་གུ་ཨི་ལ་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ་ལ་ད། སྐད་ཆེན་པོ་གྱིས་ལ་སྐད་ཆེན་པོ། ལའོ། ཡ་ཡིན་ད། ཨ་ཞབས་ཀྱུ་ཨ་ནི། འདི་ལ་བས་ནི་ཏུ་ས་འདི་མི་ཤེས། ཧ་ཁྱོད་རང་ཡག་པོ་ཤེས་ཀྱི་ཡོད་པ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ནི། ཨོ། ཐུགས་རྗེ་ཆེ། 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 ཨོ་ཡ། བསྟན་འཛིན་ནོར་དབྱངས་ད་སྐད་ཀ་ལོ། སྐད་ཀ་ལོ། ཨོ་ཡ། ཨོ་ཡ། ད་དེ་ཚང་མ་ལྟ། ཚང་མ་ལྟ། ཚང་མ་ཉན་ཡ་ལོ། ཚང་མ་ངས་གཞས་ཤིག་བཏང་གོ་ལོ། གཞས་ཤིག་བཏང་ཉན་ཡ་ལོ། ཨོ་ཡ། གཞས་ཤིག་བཏང་གོ་ཉན་ཡ་ལོ། བོད་གཞས་ཤིག་བཏང་ངས་ཨ་ནི་ང་ཚོ་ཚང་མ་ཨ་ནི་སློབ་ཚན་གསར་པ་འགོ་བཙུགས་རེད་ད། བོད་གཞས་ཤིག་བཏང་ཨ་ནི་སློབ་ཚན་གསར་པ་འགོ་བཙུགས་རེད། འགོ་ཚུགས་ས། ཨོ་ཡ་ཡ་ཡ། ཨོ་ཡ། ད་ཉན་ཨ། ད་ཡག་པོ་ཅིག་ཉན་ཨ། ཨམ་ཅོག་ཞིག་ཡག་པོ་ཅིག་ཉན་ཨ་ལོ། ང་ཚོ་བོད་ཀྱི་བུ་མོ་རྒྱགས་པ་ཆུང་ཆུང་སྙིང་རྗེ་པོ། སྐམ་པོ་ཉམ་ཆུང་ཡ་ང་པོ། ཨོ་ཡ། འདི་གཅིག་བྱས། ཨ་ཡ་འདི། དགྲ་འདུལ་གྱི་ས་འདི་གཅིག་ཨ་ཅིག་ཡ་ཡ་ཡ། ད་ང་ཚོ་ག་རེ་རེད། དེ་རིང་སློབ་ཚན་གསར་པ་ག་རེ་བསླབ་ཡ་རེད་ལབ་ན། ང་ཚོ་དེ། ང་ཚོ་ད་འདི་སྦྱངས་ཚར་རེད། གསལ་བྱེད་30་སྦྱངས་ཚར་རེད། ཨ་ནི་ག་རེ་དབྱངས་བཞི་སྦྱངས་ཚར་རེད། ཨ་ལས་ཁ་སང་གཅིག་ལྷག་སོང་། ང་ཚོ་གཅིག་ལྷག་སོང་ད། དེ་ད་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་ལ་འོ་འདི་ལྷག་སོང་། འོ་འདི་ཚང་མ་ད་དང་པོ་འདི་ཡིན་ད། ཀ་སུ་རེད་ལབ་ན། འདི་རེད་ད་ཀ། དེ། བསྟན་འཛིན་ནོར་དབྱངས་ཀ་རེད་ད་ལོ། ཁང་གསར་སི་ཁྲོན་ཁ་བྱས། བཀྲ་ཤིས་མཚོ་མོ་ག་བྱས། ཨ་ནི་བསྟན་འཛིན་ཆོས་ཀུན་ང་། བསྟན་འཛིན་ཆོས་ཀུན་ང་རེད་ད་ལོ། ཨ་ནི་བསྟན་འཛིན་འཇིགས་མེད་ཅ། བསྟན་འཛིན་དགྲ་འདུལ་ཀུན་བཟང་ཆ། ཨ་ནི་བསྟན་འཛིན་ལྷ་མོ་ཇ་རེད་ད་ལོ། ཡ། བསྟན་འཛིན་ནོར་དབྱངས་ཡིན་ད། བསྟན་འཛིན་ནོར་དབྱངས་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་ཀློག་ཤིག་ཡ། ཡིན་ད། བསྟན་འཛིན་ནོར་དབྱངས་ལོ། བསྟན་འཛིན་ནོར་དབྱངས་དང་ཤོས་ཡིན་ད། བསྟན་འཛིན་ནོར་དབྱངས། ཡ། བསྟན་འཛིན་ནོར་དབྱངས་ད་ལོ། ཀ་གི་གུ་ཀི། ཞབས་ཀྱུ་ཀུ། ཀ་ན་རོ་ཀོ། ཨོ། དཔེ་ཡག་པོ། དེ་ག་ལ་སོ། དེ་བསྟན་འཛིན་ནོར་དབྱངས་ཀྱིས་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། དཔེ་ཡག་པོ། ཡ། ད་ཁང་གསར་སི་ཁྲོན་ཡིན་ད། ཁང་གསར་སི་ཁྲོན་ཁ་རེད་ད། ཁ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཀེ་ཀ། བསྟན་འཛིན་ནོར་དབྱངས་དང་ཁང་གསར་ཚུལ་ཁྲིམས་ཀེ་ཀ། ཡ། བཀྲ་ཤིས་མཚོ་མོ། ག། ཀ་ཀ་གི་གུ་ཀི། ཨོ། ཀ། ག་ཞབས་ཀྱུ། ག་ཞབས་ཀྱུ། གུ། ཨ་ནི། ཀ་འགྲེང་བུ་ཀེ། ཨོ། ཨ་ནི། ཀ་ན་རོ། ཀ་ན་རོ་ཀོ། ཨོ། ཐུགས་རྗེ་ཆེ། ཨོ་ཡ། ད་འདི་རྗེས་ལ་བསྟན་འཛིན་དབྱངས་སྒྲོན། ཨ་མ་དང་པོ་འདི་ཡིན་ད། བསྟན་འཛིན་ཆོས་ཀུན། ང་། ཀ་ཁ་ག་ང་ཡིན་ད། ང་། ཡ་ཡིན་ད། བསྟན་འཛིན་ཆོས་ཀུན། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ། ཡིན་ད། ཡ་བསྟན་འཛིན་ཆོས་ཀུན་ཡིན་ད། ཡ་བསྟན་འཛིན་ཆོས་ཀུན། ལབ་ཤིག་ད། ང་ངི། ཨོ། ང་གི་གུ་ངི་ལབ་པ་རེད་ད། ང་གི་གུ་ངི། ང་ཞབས་ཀྱུ་ངུ། ཨོ། ང་འགྲེང་བུ་ངེ། ང་ན་རོ། ད་ར། ཡ་བསྟན་འཛིན་དབྱངས་སྒྲོན་ཅ། ཨོ་བསྟན་འཛིན་དབྱངས་སྒྲོན་ཅ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ་ལབ་ཅ། འོ་འདི་ཀློག་ཤིག་བསྟན་འཛིན་དབྱངས་སྒྲོན་གོ་དེ། མ་གོ་ན་ཁྱད་མེད། དང་པོ་བསྟན་འཛིན་དབྱངས་སྒྲོན་བཞག་སྟེ། བསྟན་འཛིན་འཇིགས་མེད་ཅ། བསྟན་འཛིན་འཇིགས་མེད། ཅ་ཡིན་ད། བསྟན་འཛིན་འཇིགས་མེད། ཅ། ཅ་དེ་ཅ་གི་གུ་ཅི་ལབ་ད། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་ན་ཅོ། ད་དགྲ་འདུལ་ཀུན་བཟང་ཆ། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཡིན་ད། ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཨ་ནི་ཆ་ཆ་ད་ཆ་ཆ་ཀློག་ད་ད། ཆ་གི་གུ་ཆི་ལབ་ད་ད། ཆ་གི་གུ་ཆི། ཨོ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཨོ་ཐུགས་རྗེ་ཆེ། ཡ་ད་བསྟན་འཛིན་ལྷ་མོ་ཡིན་ད། ཆ་ཆ་ཆ་ཡིན་ད། བསྟན་འཛིན་ལྷ་མོ་ཆ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་ཆ་ཆ། ཉ། ད་བསྟན་འཛིན་དབྱངས་སྒྲོན་ཉ་རེད་ད། ཉ་ལོ་ཉ། བསྟན་འཛིན་དབྱངས་སྒྲོན་ཉ། ཉ་གི་གུ་ཉི། ཉ། ཨོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཨོ་ཡ། ཅ་ཆ་ཆ། ཉ་ཆ། ཉ་ཆ། ཨོ་ཡ། བསྟན་འཛིན་དབྱངས་སྒྲོན་ཀ། ད་ད་འདི་ད་བསྟན་འཛིན་ནོར་དབྱངས་ཏ། ཨ་ནི་བསྟན་འཛིན་ཁང་གསར་གསལ་སྒྲོན་ཐ། ཨ་ནི་བཀྲ་ཤིས་མཚོ་མོ་ད། ཨ་ནི་ཡ་ད། བསྟན་འཛིན་ནོར་དབྱངས་ག་རེ་རེད། ཏ། ཏ་ལ་ད། བསྟན་འཛིན་ནོར་དབྱངས་ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ་ལ་ཡིན་ད། བསྟན་འཛིན་ནོར་དབྱངས་ཡིན་ད། ལོ་ལྷོད་ལྷོད་བྱས་ནས། ཨེ་གོ་ཏ་གི་གུ། ཏ་གི་གུ་ཏི། ཨོ། ཨ་ནི། ཏ། ཏུ། ཨ། ཏེ། ཨ། ད་རེ་ད་རེ་དཔེ་ཡག་དཔེ་ཡག་པོ། ཐ། ཨ། དེ་ཏ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཧོ་ད་རེ་བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས་ཀློག་གས། མགོ་ནས་ཀློག་གས། མགོ་ནས་ཀློག་ཡིན་པས། ལས་ཀྱི་ལས་ཀྱི་ཏ་གི་གུ་ཏི། ཨོ་ཀློག་དང་། བསྟན་འཛིན་ནོར་དབྱངས་ཀློག་དང་། ཏ་ཞབས་ཀྱུ། ཏ་འགྲེང་བུ་ཏེ། ཏ་འགྲེང་ཏ་ན་རོ་ཏོ། ཨོ་ཐུགས་རྗེ་ཆེ། ཡ་ད་ཁང་གསར་གསལ་སྒྲོན་ཐ། ཐ་ཐ་ཡིན་ད། ཁང་གསར་གསལ་སྒྲོན་ཐ། དེའི་རྗེས་ལ་བཀྲ་ཤིས་མཚོ་མོ་ད་གྲ་སྒྲིག་བྱེད་ཡ་ད། ཨོ་ཡ། ཡ་ཁང་གསར་གསལ་སྒྲོན་ཡིན་ད། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཨ་ནི་ཐ་ཐ་ཐ། ཐ་གི་གུ་ཐི་ལ་ད། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཨོ་ཡ་ད་ད། བཀྲ་ཤིས་མཚོ་མོ་ད། དེའི་རྗེས་ལ་བསྟན་འཛིན་ཆོས་ཀུན་དེར་ད། ན་རེད་ད་ན། ཡ་དང་པོ་བཀྲ་ཤིས་དེ་བཀྲ་ཤིས་མཚོ་མོ། ཐ་གི་གུ་ཐི་ལ་ཤོག་ཐ་གི་གུ་ཐི། ཨ་ནི། ཐ། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ། ཐུ། ཨ་ནི། ད། ད་འགྲེང་བུ། ད་འགྲེང་བུ། དེ། ད་འགྲེང་བུ་ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། ག་ན་རོ་དོ། དོ། ཨོ་ཡ། ད་བསྟན་འཛིན་ཆོས་སྒྲོན། བསྟན་འཛིན་ཆོས་སྒྲོན་ན་ཡི་ད་ན། ན་ན། ཨོ་ད་ལོ། ན་ཁྱི་གུ་ན། ཨོ་ད། ཡིན་ད། གས་མ་གས་མ་ལོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ་ལེ། ཨོ་ཡ་ལོ། ཡ་ཡིན་ད། ན་ཁྱི་གུ་ལ། ཡིན་ད་ཡིན་ད། བསྟན་འཛིན་ཆོས་སྒྲོན་ལ་ཡོད། དཔེ་ཡག་པོ་ལ་ད། ན། བསྟན་འཛིན་ཆོས་སྒྲོན་དེ་རང་ཤེས་ཡོད། ན་གི་གུ་ནི། ན་ཞབས་ཀྱུ་ནུ། ན། ཨོ། ལ་ད། ན་ན་རོ་ནོ། ཨོ་ད་ག་རང་ཚ་ཚ་རེད་ནི། ཨོ་ཡ། ད་བསྟན་འཛིན་དབྱངས་སྒྲོན། ཏ་ཐ་ད་ན་པ། ད་པ་རེད་ད། བསྟན་འཛིན་དབྱངས་སྒྲོན་པ། བསྟན་འཛིན་དབྱངས་སྒྲོན་པ། ཨ་ནི་དགྲ་འདུལ་ཀུན་བཟང་ཕ། ཨ་ནི་བསྟན་འཛིན་ལྷ་མོ་བ། ཨོ་ཡ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཨོ་ཡ། ད་དགྲ་འདུལ་ཀུན་བཟང་ཕ། དགྲ་འདུལ་ཀུན་བཟང་ཕ། བེ། ཨོ་ཡ། ད། ཕ་གི་གུ། པ་གི་གུ། ཕི། ཕི་བྱས་ཕི། ཕ་གི་གུ་ཕི། ཕ་གི་གུ་ཕི། ཨོ་ཨ་ནི། ཕ་ཞབས་ཀྱུ། པ་ཞབས་པུ། ཨོ། པ་འགྲེང་བུ་པེ། པ་ན་རོ་པོ། མ་རེད་མ་རེད། པ་འདི་རེད་དེ། ད་པ་གི་གུ་པི། པ་ཞབས་པུ་ར་རང་ཕ་ར། ཕ་གི་གུ་ཕི། དགྲ་འདུལ་ཀུན་བཟང་ངའི་རྗེས་ལ་ལབ་ཤོག་ཕ་གི་གུ་ཕི། ཕ་གི་གུ་ཕི། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་ན་རོ་ཕོ། འདི་ལ་དེ་དགྲ་འདུལ་སོང་སྟེ། ཕུར། ཕུར། ཕན་ཐོགས་དུས། ལས་དེ་ཕུར་ཕུར་ལ་ཡོད་འོན་དེ་རེད། གཞས་དེ་རེད། ཕུར་ལ་ཡོད་འོན་དེ་གཞས་དེ་རེད། གོ་ཚོད་ས། ཨོ་ཡ། བསྟན་འཛིན་ལྷ་མོ། པ་ཕ་བ། བསྟན་འཛིན་ལྷ་མོ་བ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། པ་ཕ་བ། ད་མ། ད་མ་ཡིན་ད། མ་ཀློག་དང་། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཨ་ཅེ། པ་ཕ་བ་མ། ཙ་ད་ཙ། དགྲ་འདུལ་ཀུན་བཟང་ཙ། དགྲ་འདུལ་ཀུན་བཟང་ལ་ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཨ་ནི་བསྟན་འཛིན་དབྱངས་སྒྲོན་ཚ་རེད་ད་ལོ། ཡ། དགྲ་འདུལ་ཀུན་བཟང་དང་པོ། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་། ཚ་ཚ་ཚ། ཨོ་ཚ། ཙ་གི་གུ་ཙི་ལ་ད། ཙ་གི་གུ་ཙི། ཙི་ཙི། ཨོ་ཙ་འགྲེང་། ཙ་འགྲེང་བུ། ཙ་འགྲེང་བུ། ཙེ། ཙེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ཨོ་དཔེ་ཡག་པོ། ད་ལྟ་ཡང་བསྐྱར་ངའི་མགོ་ལ་གཅིག་ཀློག་ཨ་ཅག་ཙ་གི་གུ་ཙི། ཙ་གི་གུ་ཙི་ལ་ད། དགྲ་འདུལ་ཀུན་བཟང་། ཙ་གི་གུ་ཙི་ལ་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ད་དེ་རྗེས་ལ་ད་དེ་བསྟན་འཛིན་དབྱངས་སྒྲོན་ཚ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཨོ་དཔེ་ཡག་པོ། ཚ་ན་རོ་ཚོ། ད་བསྟན་འཛིན་ཆོས་སྐྱིད་ཛ། བསྟན་འཛིན་ཆོས་སྐྱིད་ཛ། འདི་བཀྲ་ཤིས་མཚོ་མོ་བ་རེད་ད། བ་གི་གུ་བི། བ་ཡིན་ད། ཛ། ཡིན་ད། ད་རེད་ད་རེད། ཀློག་ཤོག་དཔེ་ཡག་པོ། ཛ། ཛ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། དགོངས་པ་ག་ཚོད་ཞུ་རུང་། ང་དེ་ནས་མི་འདའ་སང་རུ་ཛི་ཏི་མ་དོན་འོང་ན། ཨོ་རྒྱ་དེ་ནི་ང་གཅིག་པུ་ག་འགྲོ་རེད་ད། ཨོ་ཡ་དེ་ད། དེ་བསྟན་འཛིན་ཆོས་སྐྱིད་ཡིན་ད། ཛ་གི་གུ་ཛི་ལ་ད། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ། ཛ་ཛ་ཛ། ཛ་ལ་ད་ཛ། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཛ་ན་རོ་ཛོ། ཡ་ཡ་ཡ། སྐད་ཀ་ད་དེ་ད་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། ཚ་ཛ་ཝ། ཝ་ད་ཝ། ཝ་གི་གུ་ཝི་ལ་ད་ཝ། ཝ། ཝ་གི་གུ་ཝི། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཝོ། ཝོ། ཨོ་ཡ། ད་དེ་ཁང་གསར་ཆོས་སྒྲོན། ཁང་གསར་ཆོས་སྒྲོན། བཀྲ་ཤིས་མཚོ་མོ་སྐད་བཀག་ལོ། ཨོ་ཁང་གསར་ཆོས་སྒྲོན། ཁང་གསར་ཆོས་སྒྲོན་གོ་དེ། ཙ་ཙ་ཛ་ཝ། ད་ཞ་རེད་ད་ཞ། ཁང་གསར་ཆོས་སྒྲོན་ཞ་རེད་ད། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤོ། ཤ་གི་གུ་ཤེ། ཤ་ན་རོ་ཤོ། ཨོ་དེ་འདི་གཅིག་མི་ད་ལྟ་ཏིས་ཁ་ཆེ་སོ། དྲ་རྒྱ་དཀའ་ངལ་འཕྲད་སའི་གལ་མ་ལོ། ད་ལྟ་ཏིས་དུ་ཡ། ཡ་ཡ། ཏིས་གོ་བསྟན་འཛིན་འཇིགས་མེད་ཏིས་གོ་ལོ། ཡ། ཞ་ས་ད་འདི་ཡིན་ད། བསྟན་འཛིན་ནོར་དབྱངས་ཟ་རེད་ད་ཟ། ཟ་གི་གུ་ཟི། ཟ། བཀྲ་ཤིས་མཚོ་མོ་སྐད་བཀག་ལོ། བཀྲ་ཤིས་མཚོ་མོ་སྐད་བཀག་ཡ་བསྟན་འཛིན་ནོར་དབྱངས་ཟ་ཡིན་ད། ཟ་གི་གུ་ཟི་ལ་ཀློག་ཤོག་ལོ། སྐད་ལོས་ལོ་སྐད། འོ་ཡ་ད་ཡིན་ད་བསྟན་འཛིན་ནོར་དབྱངས། ཟ། ཨོ་སྐལ་བཟང་ཨེ་དེ་ནི་ཁོ་མ་ཚོ་ལ་ཡང་ཐུག་དང་གོ། ཁོ་པ་ནི་ཐུག་འདུག་རེད། འདི་ལ་ཡང་ད་ལྟ་བཟོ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 ་རོགས། ཁ་ཤས་ཁོ་མ་ཚོ་ལ་ཡང་ཐུག་འདུག་རེད། ཟ། བཀྲ་ཤིས་མཚོ་མོ་སྐད་བཀག་ལོ། བཀྲ་ཤིས་མཚོ་མོ་སྐད་བཀག་ཨ་ནི་ཁང་གསར་ཆོས་སྒྲོན་སྐད་བཀག་སྐད་བཀག་འོ་ཡ་ད་འདི་ཡིན་ད། བསྟན་འཛིན་ནོར་དབྱངས་ཀློག་ཤོག་ཟ་གི་གུ་ཟི། ཟ་གི་གུ་ཟི། ལ་ད་ཟ་གི་གུ། ཟ་གི་གུ་ཟི། ཟུ། ཟ་གི་གུ། ཟི། ཟ་ན་རོ་ཟོ། ཟོ། ཟ་གི་འོ་ཡ་ད། ཡ་ཡ་ཡ། ཡ་བསྟན་འཛིན་ནོར་དབྱངས་སྐད་བཀག་ད། བསྟན་འཛིན་ནོར་དབྱངས་སྐད་བཀག་ལོ། ཡ་བསྟན་འཛིན་འཇིགས་མེད་ད། བསྟན་འཛིན་འཇིགས་མེད་ཞ་ས། ད་འ་དང་ཡ་ཡིན་ད། འ་དང་འ་ཡ་ཡ། ཡ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། འོ་ད་ཡ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཞ་ས་འ་ཡ། ད་ར། ར་ལ་ཞབས་ར་ཧ་འ། ད་ར་གི་གུ་རི་ལེ། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ད་ར་ལ། ར། ལ་གི་གུ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཨོ། ར་ལ་ཤ། ད་ཡིན་ད་འདི། བསྟན་འཛིན་ཆོས་ཀུན་ད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ད། བསྟན་འཛིན་ཆོས་ཀུན། ད་ཤ་གི་གུ་ཤི་ད་ཤ། ད། ཤ་རེད་ད་ཤ། ར་ལ་ཤ་ཡོད། ཨོ་ད་ཤ་ལོ་ད་ཤ་གི་གུ། ཤ་གི་གུ། ཨོ་ཤ་གི་གུ། ཤ་ཤི། ཨོ་དཔེ་ཡག་པོ་ནི། ཤ། ཤ། ཞབས་ཀྱུ། ཞབས་ཀྱུ། ཤ་ཞབས་ཀྱུ་ཤུ། ཤུ། ཨོ་དཔེ་ཡག་པོ། ཤ་ཞབས་ཀྱུ་ཤུ་བྱས། ཨ་ནི། ཤ། ཤ། འགྲེང་བུ། འགྲེང་བུ། ཤེ། ཤེ། ཨ་ནི་ཤ་ན་རོ། ཤ་ན་རོ། ཤོ། ཤོ། ཨོ་དཔེ་ཡག་པོ། ཨོ་ཡ་ཐུགས་རྗེ་ཆེ། ད་དེའི་རྗེས་ལ་ཤ་ར་ལ་ཤ་ས། ད་ཧ་ཨ་ད་ཧ་དེ་དེ་ད། དགྲ་འདུལ་ཀུན་བཟང་ཧ། དགྲ་འདུལ་ཀུན་བཟང་ཧ། ཨོ། ཧ་གི་གུ་ཧི། ཨོ། ཧུ། ཧ་གི་གུ་ཧ་ན་རོ་ཧོ། ཨོ། ཡང་བསྐྱར་ཡང་བསྐྱར་གཅིག་ཀློག་དང་། ཧ་གི་གུ་ཧི། ཧ་གི་གུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧོ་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 ར། ཨོ་དཔེ་ཡག་པོ། ཨོ་ཡ་ད་འདི་རྗེས་ལ་ཨ་རེད་ད་ཨ། ད་ཚང་མ་མཉམ་དུ་ཀློག་ཡིན་ད། ཚང་མ་སྐད་ཀློག་ཨ། ཚང་མ་སྐད་ཀློག་ཨ། ཚང་མ། དགྲ་འདུལ་ཀུན་བཟང་སྐད་ཀློག་ཤིག་དགྲ་འདུལ་ཀུན་བཟང་། བསྟན་འཛིན་ཆོས་ཀུན་སྐད་ཀ་བསྟན་འཛིན་ཆོས་ཀུན། ཨོ་ཡ། ཨ་ཡིན་ད། ཨ་གི་གུ་ཡིན་ད། ཚང་མ་ཨ་གི་གུ་ཨི་ཨ་ཞབས་ཀྱུ་ཨུ། ཚང་མ་ད་གཅིག་གཉིས་གསུམ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་གི་གུ་ཨེ། ཨོ། ཨ་གི་དེ་འདྲ་ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ། ཨོ་ཡ་ད་ཡིན་ད། ཡ། ད་ཚང་མ་སྐད་བཀག་དང་པོ་ཚང་མ་སྐད་བཀག་ཤིག་ཨོ་ཡ། སྐད་བཀག་ཚར་ཡིན་པས། འདི་བཀྲ་ཤིས་མཚོ་མོ་བཀྲ་ཤིས་མཚོ་མོ་ཡར་ལངས་ཨ་ལོ་ཡར་ལངས། མ་ཉལ་ཅེ་ག་འདྲ་བྱེད། ཡར་ལངས་འོང་ཐག་རེད། ང་བཀྲ་ཤིས་མཚོ་མོ་ང་ཉལ་ག་དེ་འདྲས་སེ་ང་ཉལ་ཤག་ག་ང་ཉལ་ག་ང་ཉལ་ཡིན་ད་དེ་ག་ཉལ་ཡིན་ད། ཨོ་ཡ། ད་ཡིན་ད། ཨོ་ཡ། ད་བཀྲ་ཤིས་མཚོ་མོ་སྐད་བཀག་བཀྲ་ཤིས་མཚོ་མོ་སྐད་བཀག་བསྟན་འཛིན་ནོར་དབྱངས་སྐད་བཀག་ལོ། བསྟན་འཛིན་ནོར་དབྱངས་སྐད་བཀག་ཨ་ནི་ང་ཚོ། ཨོ་ཡ། ཡ་ད་བཀྲ་ཤིས་མཚོ་མོ་བྱས་ཡོད། བཀྲ་ཤིས་མཚོ་མོ་སྐད་བཀག་བཀྲ་ཤིས་མཚོ་མོ་སྐད་བཀག་མི་འདུག་སྐད་བཀག་ཤིག་ཟུར་དེ་ནས་ཅིག་གནས་བྱོས་རུ་དེ་ནས་ཤིག་ཨོ་ཡ་དེ་ཅི་ད་དེ། དགྲ་འདུལ་ཀུན་བཟང་བོད་གཞས་བཏང་ཤེས་ཡོད་ར་བོད་གཞས། བོད་གཞས་བཏང་ཤེས་བོད་གཞས་ཅིག་བཏང་ད་ད། དགྲ་འདུལ་ཀུན་བཟང་བོད་གཞས་ཅིག་བཏང་ད། ལ་ད་དགྲ་འདུལ་ཀུན་བཟང་། ཡིན་ད། ཡིན་ད། གཅིག་བཏང་ད་དགྲ་འདུལ་ཀུན་བཟང་བཏང་ད། དགྲ་འདུལ་ཀུན་བཟང་ངས་མཉམ་དུ་བཏང་དགོས། རང་བཏང་ན་མཉམ་དུ་བཏང་དགོས། ང་དང་མཉམ་དུ་བཏང་དགོས། ཡ་དགྲ་འདུལ་ཀུན་བཟང་གཅིག་གཉིས་གསུམ། ཡིན་ད་དགྲ་འདུལ་ཀུན་བཟང་། སུམ་རྟགས་ལི་མོ་ མོ་སོ། ཅང་གི་ནམ་མོ་ཡ་ལ། ནོར་བུ་མི་འདུག་མ་ལ་སོ། སོ་ཨོ་ཡ་ལ། ཁྱོ་ཤ་ཡིད་བཞིན་ནོར་བུ། ནོར་བུ་མི་འདུག་མ་ལ་ཨ་ཨེ་ཨེ་སོ་ན། སོ་ད་ལེ་མོ་སོ། ཨོ་ཡ། ད་ཚང་མ་ངའི་རྗེས་ལ་བཏང་ཤོག་ངའི་རྗེས་ལ་བཏང་ཤོག་ཚང་མ། ཡ་དེ་སྐད་ལོ་འཇིགས་མེད་སྐད་ལོ་ཞིག་བསྟན་འཛིན་འཇིགས་མེད་སྐད་ལོ་བསྟན་འཛིན་ཆོས་སྐུ། ང་ཚོ་ཚང་མ་ཉན་ད་དེ། ཨོ། བསྟན་འཛིན་ཆོས་སྐུའི་སྐད་ལོ་ད། ཡིན་ད། ང་ཚོ་ཚང་མ་སྐྱིད་པོ་བྱུང་ན་ལག་པ་གསུམ་བརྡབ། ཡིན་ད། ང་ཚོ་ཚང་མ། ཡིན་ད། གཅིག་གཉིས་གསུམ། ཡིན་ད། དང་པོ་ཡིན་ད། བསྟན་འཛིན་དབྱངས་སྒྲོན་སྐད་ལོས་ཨ་ལོ། ང་ཚོ་ཚང་མ། ལ་ད་ཚང་མ་ལ་ད། ང་ཚོ་ཚང་མ། སྐྱིད། ང་ཚོ་ཚང་མ། ང་ཚོ་ཚང་མ། སྐྱིད་པོ་བྱུང་ན། སྐྱིད་པོ་བྱུང་ན། ལག་པ་གསུམ་བརྡབ། ལག་པ་གསུམ་བརྡབ། ང་ཚོ་ཚང་མ། ང་ཚོ་ཚང་མ། སྐྱིད་པོ་བྱུང་ན། སྐྱིད་པོ་བྱུང་ན། ལག་པ་གསུམ། ལག་པ་གསུམ། བརྡབ་བརྡབ། ང་ཚོ་ཚང་མ་སྐྱིད་པོ་བྱུང་ན་ལག་པ་བརྡབ། ད་ད། ཚང་མ། འོ་ལ་ད་བསྟན་འཛིན་དབྱངས་སྒྲོན་ལ་ད་ང་ཚོ་ཚང་མ། ལ་ལ། ལ་ད་ལ་བསྟན་འཛིན་དབྱངས་སྒྲོན་ལ་ད་ང་ཚོ་ཚང་མ་སྐྱིད་པོ་ཡོད་ན། ལ་ད། གསུམ་བརྡབ། ཨོ། ད་དེ། བསྟན་འཛིན་ལྷ་མོ་ལ་ད་ང་ཚོ་ཚང་མ་སྐྱིད་པོ་ཡོད་ན། ཨོ། བསྟན་འཛིན་ཆོས་ཀུན་ལ་ད་ང་ཚོ་ཚང་མ་སྐྱིད་པོ་ཡོད་ན་ལ་ད། ང་ཚོ་ཚང་མ་སྐྱིད་པོ་ཡོད་ན་ལག་པ་བརྡབ། ཨོ། ལག་པ་བརྡབ་བོ། ད་དེ་དགྲ་འདུལ་ཀུན་བཟང་ལ་ད་དགྲ་འདུལ་ཀུན་བཟང་། ང་ཚོ་ཚང་མ། ལ་ད། ང་ཚོ་ཚང་མ། སྐྱིད་པོ་ཡོད་ན། སྐྱིད་པོ་ཡོད་ན། ལག་པ་གསུམ་བརྡབ། ཨོ། ད་དེ་དེ་ཁང་གསར་སི་ཁྲོན་ཁང་གསར་སི་ཁྲོན་ལ་ད། ང་ཚོ་ཚང་མ། ང་ཚོ་ཚང་མ་སྐྱིད་པོ། སྐྱིད་པོ་ཡོད་ན། སྐྱིད་པོ་ཡོད་ན་ལག་པ་གསུམ་བརྡབ། ལག་གསུམ། བརྡབ་བརྡབ། ཏ་ཚ་ཙ། ཨོ། ཡ་དེ་བཀྲ་ཤིས་མཚོ་དེ་བསྟན་འཛིན་འཇིགས་མེད་དང་བསྟན་འཛིན་འཇིགས་མེད། ང་ཚོ་ཚང་མ་སྐྱིད་པོ་ཡོད་ན་ལ་ཅིག་བསྟན་འཛིན་འཇིགས་མེད། ང་ཚོ་ཚང་མ། ཚང་མ། སྐྱིད་པོ་ཡོད་ན། ཡོད་ན། ལག་པ། ལག་པ། གསུམ་བརྡབ། གསུམ་བརྡབ། ཨོ། ང་ཚོ་ཚང་མ་སྐྱིད་པོ་ཡོད་ན་ལག་པ་གསུམ་བརྡབ་ལ་ད། ང་ཚོ། ང་ཚོ། ཡོད་ན། ཡོད་ན། ལག་པ་གསུམ་བརྡབ། ཨོ་ཡ་ད་བསྟན་འཛིན་བཀྲ་ཤིས་མཚོ་མོ་ཡིན་ད། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་སྐད་གློད་ཨ་ལོ། བཀྲ་ཤིས་མཚོ་མོ་སྐད་གློད་ཨ། ཡ། བཀྲ་ཤིས་མཚོ་མོ། སྐད་གློད་ཤེས་མི་འདུག་ཡ། བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས་ཡིན་ད། བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས་ཡིན་ད། བསྟན་འཛིན་ནོར་དབྱངས་ལག་པ་ག་པར། ལག་པ། བསྟན་འཛིན་ནོར་དབྱངས་ལག་པ་ག་པར། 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 ཨོ་ལག་པ་དེ་ལག་པ། བསྟན་འཛིན་ནོར་དབྱངས་ལག་པ་དེ། ཡ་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 ཡ། ཨོ་ཡ། ད་ང་ཚོ་ཚང་མ་དེ་རིང་ག་རེ་རེད། ང་ཚོ་སློབ་ཚན་འདི་རེད་ད། འགོ་ཚུགས་ས།